ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རེས་གུས་པ་ཀརྨ་བློ་གྲོས་ཡིན། ཨ་ནི་ད་རེས་ཡང་ང་དེ་སླར་ཡང་བརྙན་ཐུང་ཅིག་བཟོ་ཡས་ཀྱི་འདོད་པ་ར་བྱུང་སོང་། ད་རེས་བརྙན་ཐུང་འདི་ག་རེ་ཡིན་ཞུས་ན། ཨ་ནི་ངེད་ཀྱི་བུ་གཅིག་གིས་ང་ལ་དྲི་བ་ཞིག་བསྐུར་སོང་ར། དྲི་བ་འདི་ལ་ཡང་ལན་འདེབས་འདི་ངེད་ཀྱིས་ཨ་ནི་མི་མང་ལ་ཡང་བརྒྱབ་ན་ཡག་པོ་འདུག་བསམ་སོང་། གང་ཡིན་ཟེར་ན་དྲི་བ་འདི་ཡང་གཅིག་གི་ག་རེ་ཟེར་དགོས་རེད། ཚང་མ་ལ་ཡང་དྲི་བ་ཆགས་མཁན་ར་བྱེད་ཀྱི་འདུག་ར། དྲི་བ་ཆེན་པོ་ར་ཆགས་ཀྱི་འདུག་ར། ཨ་ནི་དྲི་བ་འདི་ག་རེ་རེད་ཞུས་ན་ར། འདི་རེད། སྤྱིར་བཏང་རྒྱུན་དུ་ངེད་ཀྱིས་ག་དུས་ནས་ང་རང་ཚོ་ང་རང་གི་སྤུ་གུ་ལྔ་ནང་ལས་སྤུ་གུ་ཚང་མ་ལ་ཡིན་གྱི་ག་དུས་ནས། ཁྱེད་རང་ཚོ་ཆང་ས་རྒྱག་སོང་ན་བོད་པ་བོད་པ་ཞིག་མཉམ་དུ་ཆང་ས་རྒྱག་འདོད་ཅེས་དཔེ་གལ་ཆེན་པོ་རེད། ག་དུས་ནས་དུས་རྟག་ཏུ་ལབ་ཀྱི་ཡོད་རེད་བ། འདི་ལབ་དུས་ཙམ་པ་ནས་ད་ངེད་ཀྱི་ང་རང་གི་སྤུ་གུ་གཅིག་གིས་དྲི་བ་འདི་བསྐུར་སོང་རེད་བ། ཨ་ནི་བོད་པ་བོད་པ་མཉམ་པོ་ཆང་ས་རྒྱག་ན་ག་རེ་ཡོད་རེད། ཁེ་ཕན་ག་རེ་ཡོད་རེད། ཨ་ནི་བོད་པ་མ་ཡིན་པ་མཉམ་ཆང་ས་རྒྱག་ན་ག་རེ་སྐྱོན་ཡོད་རེད། འདི་དྲི་བ་བསྐུར། ད་དྲི་བ་འདི་རེད། དྲི་བ་འདི་ལ་ཨ་ནི་ངས་ལན་འདེབས་འདི་མི་མང་ལ་མར་ཞུས་ན་བསམ་སོང་། མི་མང་ལ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ར། དེ་གང་ཡིན་ཟེར་ན་སྤྱིར་བཏང་ང་རང་ཚོ་ཚང་མ་ལ་གོ་ཡས་ཀྱི་གལ་ཆེན་པོ་རེད་ར། དེ་ཡིན་ཙང་ཨ་ནི་ད་དེ་དྲི་བ་དེ་འདྲ་ར་ཆགས་ཀྱི་འདུག་ཨ་ནི་དེ་དྲི་བ་དེར་ལན་མ་རྒྱག་སྔོན་ལ་ཡང་ངེད་ཀྱིས་གཅིག་ཞུས་ན་བསམ་སོང་། དེ་ད་ལྟ་འདི་རེད། ཀལ་གྷི་རི་གི་བཞུགས་མཁན་བོད་པ་ཚོ་ཚང་མ་ལ་དེ་ཞུ་འདོད་བྱུང་སོང་། ད་ལྟ་སྤྱི་ཟླ་8པ་དང་9པ་གཉིས་ཀྱི་ཨ་ནི་ད་ལྟ་ཊ་རན་སི་པོར་ཊེ་ཤན་ཊ་རན་སིཊ་གི་བྷ་སི་ཊི་ཀེ་ཊི་དེ་ཨ་ནི་སེལ་ལ་བཏང་བཞག་ད་ལྟ་སི་ཊི་གཞུང་གིས་བཏང་རྒྱུ་ཡིན་ས་རེད་བ། འདི་ངས་ད་རེས་རང་ཧ་གོ་སོང་། ང་རང་བུ་མོ་དེ་ལབ་སོང་ར། ཨ་ནི་དེ་ང་ཚོ་ད་རེས་ཤར་པ་ཌོཊ་ཀོམ་ལ་མ་གིར་ཊི་ཀེ་ཊི་ཉོ་ག་འགྲོ་དུས་དེ་ཏག་ཏག་རེད་ཤག་ནམ་རྒྱུན་དུ་ཡིན་ན་སྒོར་མོ་112་རེད་ར་བ། རེ་གུ་ལར་གྱི་མན་ཐི་ལི་ཨན་ལི་མི་ཊེཌ་ཊི་ཀེ་ཊི་དེ་ལ་སྒོར་མོ་112་རེད། ད་ད་རེས་དེ་ལ་སྒོར་མོ་56་རེད་ཤག་ང་ཚོས་ཉོས་ཡོད། ད་ཅི་གཅིག་ཉོས་ཡོད་ར་བ། དེ་བྱེད་དུས་ཙམ་པ་སྒོར་མོ་56་ལ་ཨ་ནི་ཟླ་བ་གཅིག་ཨན་ལི་མི་ཊེཌ་ཊི་ཀེ་ཊི་རག་ན་དཔེ་ཡག་པོ་འདུག་བ། འདི་སྤྱི་ཟླ་8པ་དང་9པ་གཉིས་ཆ་ལ་ཡ་ཨ་ནི་འདི་རེད་ཤག་འདི་ཡིན་ན་ངེད་ཀྱི་བོད་པ་ཚོ་ཧ་མ་གོ་མཁན་དེ་འདྲ་ཡོད་ན་འདི་ངེས་པར་དུ་དགོངས་པ་བཞེས་རོགས་གནང་ཞུ་གི་ཡིན། ཡང་ན་བྷ་སི་དང་དེ་འདྲའི་ཊི་ཀེ་ཊི་དེ་འདྲ་ནམ་རྒྱུན་དུ་དེ་འདྲ་གཏོང་གི་ཡོད་ན་འདི་སོ་སོར་ཁེ་ཕན་དཔེ་ཆེན་པོ་འདུག་འདི་ཞུ་འདོད་བྱུང་སོང་ར་བ། ཨ་ནི་ངས་འདི་ཡག་པོ་ར་མཐོང་སོང་། འདི་ཡིན་ཙང་ངས་དེ་ན་ཞུས་ཡིན་ར་བ། ཡ་ད་ངས་དྲི་བ་འདི་ལ་ལན་འདེབས་འདི་ཞུས་ན་བསམ་སོང་ར་བ། ད་ངས་ཀྱི་ང་ག་དུས་ནས་གང་རང་གི་ད་ཅིག་ག་ལབ་དགོས་རེད། བུ་ཕྲུག་ཚོ་ལ་ག་དུས་ནས་ང་རང་ཚོ་ཆང་ས་མི་རིགས་གཅིག་པ་མཉམ་ཆང་ས་རྒྱག་དགོས་རེད་ཟེར་མཁན་འདི་ག་དུས་ནས་ལབ་ཀྱི་ཡོད་རེད་བ། ད་འདི་ལབ་དུས་ཙམ་པ་ནས་ངེད་ཀྱི་བུ་ད་ཁོ་རང་གིས་འདི་སྐད་ཆ་དྲིས་དུས་ཙམ་པ་ནས་ངས་འདི་ལན་འདི་ད་ག་རེ་ཟེར་དགོས་རེད། འདི་གལ་ཆེན་པོ་རེད་རེད་བ། ཨ་ནི་ཡང་འདི་ང་རང་གིས་བཤད་ཤེས་རྒྱུ་འདི་ང་རང་གི་རང་གི་བསམ་ཚུལ་རང་ཡིན་མ་གཏོགས་ཡང་འདི་ཐག་ཆོད་ནས་ངས་ཞུ་གི་མེད་རེད་བ། ང་རང་བསམ་ཚུལ་དེ་ང་རང་ཞུ། ང་རང་གི་ང་རང་ཕ་མ་ཡིན་པའི་འགན་ཐོག་ནས་ང་རང་འགན་གྱི་ངའི་འགན་དེ་ང་རང་འཁྱེར་ང་རང་འགན་ཡོད་ཙང་ད་ངས་ཀྱི་འདི་ང་རང་སྤུ་གུ་ལ་ཡ་ངའི་ལས་འགན་རེད། ཨ་ནི་ལམ་ནས་ཨ་ནི་སོ་སོ་སོ་ག་བ་སུ་མཉམ་དུ་བསྡད་སོང་ན་ཁོ་རང་སོ་སོ་སོ་ལས་ཀྱི་དབང་གིས་འགྲོ་ཡ་རེད་རེད་བ། འོ་ཡ་དེ་ནས་ཕ་མས་མ་ལབ་པ་བྱས་ཨ་ནི་སྤུ་གུ་གང་བྱུང་མ་བྱས་སོང་ན་རྗེས་མ་སྤུ་གུ་ལ་ཡ་བྷི་ལེམ་བྱས་ཏེ་འགྲིག་གི་ཡོད་མ་རེད། ཡང་སྤུ་གུ་ལ་ཡ་ག་རེ་ཟེར་དགོས་རེད། སྤུ་གུ་ནོར་འཁྲུལ་བྱས་ལབ་ན་འགྲིག་གི་ཡོད་མ་རེད། སྤུ་གུ་ལབ་པས་སོ་སོ་ཕ་མའི་འགན་རེད་ལབ་དགོས་རེད། ལབ་ནས་ཨ་ནི་སྤུ་གུ་གི་ཁ་ལ་མ་ཉན་འདྲ་མི་འདྲ་བྱས་ཏེ་ཁོ་རང་སྤུ་གུ་ལས་རེད་དེ་བྱས་མཁན་ཡོད་མ་རེད། དེ་ལས་ཀྱི་དབང་གིས་འགྲོ་ཡ་རེད་རེད་བ། དེ་རེད་རེད། དེ་ཡིན་ཙང་ད་ངེད་ཀྱི་བོད་པ་བོད་པ་མཉམ་པོ་ཆང་ས་རྒྱག་ན་ཁེ་ཕན་ག་རེ་ཡོད་པ་དང་ཨ་ནི་བོད་པ་མ་ཡིན་གྱི་མི་རིགས་སུ་འདྲ་མཉམ་དུ་ཆང་ས་རྒྱག་ན་སྐྱོན་ག་རེ་ཡོད་མེད་འོ་དེ་ངས་ཞུ་འདོད་བྱུང་སོང་། གཙོ་བོ་ངས་ད་འདི་རེད། ད་ང་ཚོ་ཆང་ས་མ་རྒྱག་སྔོན་ལ་ཡ་དང་པོ་ཉིད་ལ་དགོངས་པ་རྒྱ་ཆེན་པོ་ཞིག་བཞེས་དགོས་རེད། བསམ་བློ་རྒྱ་ཆེན་པོ་ཞིག་བཏང་དགོས་རེད། ག་རེ་ཟེར་ན། མི་ཚེ་གཅིག་གི་བསམ་བློ་རེད་བ། མི་ཚེ་གཅིག་གི་བསམ་བློ་དེ་མི་ཚེ་གཅིག་གི་བསམ་བློ་བཏང་ཐུབ་པ་བྱེད་དགོས་རེད། ཕུགས་རྒྱང་རིང་པོ་བསམ་བློ་བཏང་དགོས་རེད་བ། དེ་ཡིན་ཙང་ད་བུ་མོ་གཅིག་དང་བུ་གཅིག་སུ་འདྲ་ཅིག་ཡིན་ན་ད་ལུང་པ་བོད་པ་མ་ཡིན་གྱི་མི་རིགས་ཤིག་མཉམ་དུ་ཐུག་སོང་ན། འདིའི་རྗེས་ལ་ཐུག་ཚར་རྗེས་ལ་སྤུ་གུ་ཞིག་སྐྱེས་ན་སྤུ་གུ་དེ་མ་འོངས་པ་ག་འདྲ་ཆགས་ཀྱི་ཡོད་མེད། སྤུ་གུ་དེ་ཆགས་སོང་ན་སྤུ་གུ་དེ་ལ་ཡང་ནི་ཤེས་ཡོན་ག་འདྲ་ཐོབ་ཀྱི་ཡོད་མེད། སྐད་ཡིག་ག་རེ་ལ་བསྒྱུར་གྱི་ཡོད་མེད། དེ་ཚོ་ཚང་མ་ངེས་པར་དུ་དགོངས་པ་བཞེས་དགོས་རེད། རེད་བ། དེ་ཡིན་ཙང་ངེད་ཀྱིས་ག་ལབ་དགོས་ཟེར་ན་བོད་པ་བོད་པ་མཉམ་དུ་བསྡད་སོང་ན་ད་དེ་ཚོའི་དཀའ་ངལ་དེ་ཡོད་མ་རེད། དང་པོ་ནས་སྤུ་གུ་ཅིག་ཡར་སྐྱེས་པ་དང་བོད་པའི་སྤུ་གུ་སྐྱེ་གི་རེད། དང་པོ་ཁོ་རང་གདོང་པ་མི་རིགས་འདྲ་མི་འདྲ་འདྲེས་རྒྱུ་དེ་འདྲ་སྐྱེ་གི་མ་རེད། སྤུ་གུ་བོད་པ་མི་རིགས་ཅིག་སྐྱེ་ཡོང་རེད་བ། ཨ་ནི་སྐྱེས་ཚར་ནས་རྗེས་ལ་ཕ་མ་གཉིས་ཀྱིས་སྐད་ཆ་བཤད་སྐད་ཆ་གཉིས་ཆ་སྐད་ཆ་གཅིག་པ་བཤད་ཀྱི་རེད་བ། གཅིག་པ་བཤད་དུས་སྐད་ཆ་དེ་ཕ་གིའི་སྤུ་གུ་དེ་ལ་སྐད་ཆ་དེ་ཏག་ཏག་འཛུལ་འགྲོ་གི་རེད་བ། དེ་ཕྱིན་ནས་ཨ་ནི་ད་ཡང་ད་དེ་འདྲའི་རོགས་ཞིག་རེད་ད། ཨ་ནི་སྐད་གཅིག་པ་ཆགས་ཀྱི་རེད། ཨ་ནི་མི་གི་གདོང་གཤིས་དེ་གཅིག་པ་བསྡད་ཀྱི་རེད། ཨ་ནི་ཆོས་དང་ག་རེའི་ཐོག་ནས་ཡིན་ན་ཅིག་སོ་སོ་ཕ་མའི་འགན་འཁྱེར་བའི་ཐོག་ནས་སྤུ་གུ་ལ་ག་རེ་གི་སློབ་གསོ་རྒྱག་ན་སློབ་གསོ་དེ་འཛུལ་ས་ལས་སླ་པོ་ཡོད་རེད་ད། ད་བོད་པ་མ་ཡིན་གྱི་མཉམ་དུ་ཆང་ས་རྒྱག་ན་སྐྱོན་ག་རེ་ཡོད་ལབ་ན། ད་སྐྱོན་ག་རེ་ཆགས་པ་ཟེར་ན་དང་པོ་ཉིད་ལ་བོད་པ་དེ་ག་ཟེར་དགོས་རེད། ཆོས་ལུགས་མ་འདྲ་བ་ཅིག་མི་ཞིག་ཐུག་གི་རེད་བ། ཨ་ནི་མི་རིགས་གདོང་པ་མ་འདྲ་བ་མི་ཞིག་ཐུག་གི་རེད་བ། དེ་བྱེད་ཙམ་པ་ནི་ད་ཁོ་གཉིས་གཉིས་མཉམ་དུ་བསྡད་ཡོང་དུས་ཙམ་པ་འདི་གཉིས་བསྡད་ཚར་འདི་གཉིས་ལ་སྤུ་གུ་ཞིག་སྐྱེ་གི་རེད། སྤུ་གུ་དེ་སྐྱེ་དུས་ཀ་སྤུ་གུ་དེ་འདྲེས་མ་ལུགས་ཅིག་སྐྱེ་ཡོང་གི་རེད་ད། ད་སྤུ་གུ་ཁ་ཤས་སྙིང་རྗེ་མོ་སྐྱེ་གི་རེད། སྤུ་གུ་ཁ་ཤས་སྡུག་ཉོག་སྐྱེ་གི་རེད། དེ་བྱས་ནས་ད་ངེད་ཀྱིས་ག་རེ་ཞུ་དགོས་རེད་ཟེར་ན། ད་སྤུ་གུ་ཁྱད་མཚར་ཞིག་སྐྱེས་སོང་ན། ཨ་ནི་མིས་སྐད་ཆ་འདྲ་མི་འདྲ་བཤད། ཨ་ནི་སྤུ་གུ་དེ་ཡིན་ནའི་ཅིག་སྙིང་རྗེ། ཁོ་རང་ཡིན་ནའི་ཡ་ཅིག་འཚར་ལོངས་བྱེད་དུས་ཙམ་པ་ང་གདོང་པ་དེ་ག་རེ་རེད་ཟེར་འགྲོ་ཅིག་དོགས་པ་ཟ་ཡ་དེ་ཅིག་དེ་སློབ་གྲྭ་འགྲོ་དུས་ཅིག་མ་འགྲིག་པ་དེ་འདྲའི་ཆགས་མཁན་མང་པོ་བྱུང་ཡོད་རེད་སྔོན་མ་དང་བ་རེད་བ། ད་དེང་སང་མི་མང་དྲགས་ནས་ད་དེང་སང་མང་དྲགས་ནས་མང་དྲགས་དུས་ཙམ་པ་འདི་ཡ་མེད་ཆགས་འགྲོ་གི་རེད་མ་གཏོགས་སྔོན་མ་དང་པོ་དེ་བ་དེ་འདྲའི་ཤུགས་ཆེན་པོ་བྱུང་ཡོད་རེད། དབྱེ་འབྱེད་དཔེ་ཤུགས་ཆེན་པོ་ཆགས་འགྲོ། ཁོ་གདོང་པ་ཁོ་རང་སྟོན་འོང་དུས་ལོགས་ཀ་ཆགས་འགྲོ། དེ་བྱས་ནས་ཁ་ཤས་སྙིང་མོ་སྙིང་རྗེ་མོ་ཆགས་ཀྱི་རེད། ཁོ་ག་ང་ཚོ་ད་དཔེར་ན་ཆ་བཞག་ན་ང་ཚོ་མོ་ཚོན་ཁྲ་ལྗང་ཁུ་ཅིག་དང་དམར་པོ་སྤྲད་དཀྲུག་དཀྲུག་བཏང་སོང་ན་ཚོན་ཁྲ་ག་རེ་ཆགས་རེད་དོ། སྔོན་པོ་འདྲ་བོ་ཆགས། རྒྱ་མོ་འདྲ་བོ་ཁྱད་མཚར་ཆགས་ཀྱི་འདུག་བ། ད་སྙིང་རྗེ་མོ་ཆགས་ན་ཨོ་ཟེར་བ། ད་མདོག་སྨྱུག་ཆགས་སོང་ན་ཨ་ནི་དཀོན་མཆོག་གསུམ་ལྟ་རྒྱུ་མེད་མཁན་ཆགས་ཀྱི་འདུག་བ། ད་དེ་འདྲ་བྱེད་དུས་ཙམ་ན་སྤུ་གུ་དེ་སྙིང་རྗེ་ཁོ་རང་ནོར་འཁྲུལ་མ་རེད་བ། ནི་ཕ་མ་འདྲ་མི་འདྲ་བྱེད་པའི་རྐྱེན་དེ་སྤུ་གུ་འདྲ་མི་འདྲ་ཆགས་དགོས་རེད་བ། སྙིང་རྗེ་འོ་འདི་འདྲ་རེ་ཞུ་འདོད་བྱུང་སོང་། ཨ་ནི་སྤུ་གུ་དེ་ལ་སྐད་ཡིན་ནས་སྐད་སྣ་ཁ་གཉིས་སྦྱང་དགོས་རེད་ད། སྣ་ཁ་གཉིས་ཚུད་དགོས་རེད་བ། སྐད་མི་རིགས་བོད་སྐད་མ་ཤེས་མཁན་མི་ཞིག་མཉམ་དུ་བསྡད་ན་བོད་སྐད་མ་ཤེས་མཁན་མི་དེ་གིས་མི་ཁོ་རང་སྐད་རྒྱག་དགོས་རེད། ཨ་ནི་བོད་སྐད་རྒྱག་མཁན་དེ་གིས་བོད་སྐད་རྒྱག་གི་རེད། སྤུ་གུ་དེ་ལ་བོད་སྐད་དང་གང་ཅི་ག་རེ་སྐད་ཡིན་ན་སྐད་ཅིག་འདྲེས་ཡོང་ནས་དེ་སྐད་རྒྱག་དགོས་རེད། ཨ་ནི་སྐད་དེ་ཁོ་སྙིང་རྗེ་དཀའ་ངལ་ཆེན་པོ་སྤྲད་འགྲོ་རེད་བ། རྗེས་མ་སྤུ་གུ་དེ་ཡར་འཚར་ལོངས་བྱེད་དུས་བོད་པ་བོད་པ་ན་ཡིན་ཟེར་ན་མ་ཚུད། ཕ་ཕྱོགས་ལ་ཡིན་རེད་ཟེར་ན་མ་འགྲིག་མ་ཚུད་མཁན་འདྲ་བོ་ཞིག་ཁྱད་མཚར་ཞིག་ནང་ལ་བརྡབ་གསིག་ཐེབས་ཆགས་འགྲོ་གི་རེད། ཨ་ནི་སྤུ་གུ་དེ་ལ་ད་སྐད་དེ་གང་བྱུང་མ་བྱུང་ཆགས། ཨ་ནི་ཆོས་དེ་གང་བྱུང་མ་བྱུང་ཆགས་འོང་དུས་ཨ་ནི་དད་ལོག་ཆགས་ཡ་དང་ཆོས་ལ་ཡིད་ཆེས་མེད་པ་དང་ད་འདྲ་མི་འདྲ་དེ་འདྲ་བ་འགྱུར་འགྲོ་གི་རེད། སྤྱིར་བཏང་ང་ཚོ་གི་བོད་པས་བོད་པ་མཉམ་དུ་བསྡད་སོང་ན་ནང་པ་སངས་རྒྱས་པའི་ཆོས་ཀྱི་དོན་གཅོད་མི་ལུས་རིན་པོ་ཆེ་ནང་བསྡད་ཐུབ་ཀྱི་རེད། ད་འདི་གཅིག་བསྡད་དགོས་རེད། ད་ཆོས་མི་རིགས་མ་ཡིན་པའི་མཉམ་དུ་འདྲེས་སོང་ཙམ་ན་ནང་པ་སངས་རྒྱས་པའི་ཆོས་དང་མ་དོན་འགྲོ་དགོས་རེད། ཆོས་ནི་མ་དོན་གྱི་ལམ་ཕྱེད་ཀ་སླེབས་ཚར་རེད། ག་ས་རེད་རེད་བ་ཡ། ད་སོ་སོ་ཆོས་བྱེད་མཁན་ཅིག་ནང་པ་སངས་སྤྱིར་བཏང་ཁྱོད་རང་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་ཡག་པོ་ཅིག་ཡིན་ན་ཕར་ཕྱོགས་དེ་མི་རིགས་གཞན་དག་ཅིག་ཡིན་ཚར་དུས་ན་མི་རིགས་གཞན་དག་དེ་གི་ད་མི་རིགས་གཞན་དག་མཉམ་དུ་མཐུན་བསྡད་དགོས་རེད། ད་ག་རེ་ཡིན་ན་མཉམ་དུ་བསྡད་དགོས་རེད། མཉམ་དུ་བསྡད་དགོས་ད་ཁོས་སྐད་ཆ་བཤད་ཡ་དེ་ཉན་དགོས་རེད། ཉན་འོང་དུས་ཙམ་པ་ནི་མཚམས་མཚམས་ཁོའི་སྐད་ཆ་ཆོས་དེ་དེ་ཚོ་རྣ་བ་མ་འགྲོ་དེ་འགྲིག་གི་མི་འདུག་ལབ་ན་འགྲིག་གི་མོ་ཡི་འགྲིག་གི་མི་འདུག་ན་ཁ་བཙུམ་བསྡད་དགོས་རེད། ད་ཆགས་ཀྱི་རེད། ཁོ་དེ་འདྲའི་ཆགས་ཀྱི་རེད། རྒྱུ་རྐྱེན་དེ་འདྲའི་ཐུག་གི་རེད། ག་རེ་ཡིན་ན་ཐུག་གི་རེད། ད་དེ་ཚོ་པོ་ར་རེད་འགྲོ་གི་རེད། ད་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་གཉིས་མཉམ་དུ་བསྡད་ཡོད་ན་ཁྱོད་ཆོས་ནང་པའི་ཆོས་བྱེད་ན་ཁྱོད་ཕྱི་མོ་ཟེར་ལབ་ཁག་པོ་རེད། དེ་ནི་ལབ་མཁན་ཁག་པོ་རེད། ལབ་དུས་ཁག་པོ་མ་རེད་བསམ་གི་འདུག་གང་ཡིན་ཟེར་ཁོ་ཕར་ཕྱོགས་ནང་པ་སངས་རྒྱས་ཆོས་བྱེད་མཁན་ཅིག་རེད་བ། ད་ཆོས་མ་བྱེད་མཁན་མཉམ་དུ་ཐུག་ན་ལབ་སྲིད་ཀྱི་རེད་བ། དེ་ལབ་སོང་ན་སོ་སོ་ཆོས་དེ་དགའ་འགྲོ་འདུག་ཨ་ནི་སྤུ་གུ་དེ་ལ་བའི་ཆོས་ཐོས་ཡ་དེ་ཉུང་འགྲོ་རེད། སྐད་དེ་ཉུང་། ད་དེ་འདྲའི་འདྲ་བོ་ཅིག་དཀའ་ངལ་དེ་འདྲའི་ཤུགས་ཆེ་རུ་ཆེ་རུ་མང་པོ་འགྲོ་གི་རེད། ཨ་ནི་མི་ཚེ་གི་ཅིག་གི་མཉམ་དུ་བསྡད་དགོས་ན་མི་ཚེ་དེ་ག་རེ་ཟེར་བ་ད་མི་ཚེ་མཐར་སོན་པ་བསྡད་ཐུབ་ཡ་དཀའ་ལས་ཁག་པོ་རེད། རེད་བ། ལོ་100་བར་དུ་ད་མ་ཤི་བར་དུ་བསྡད་ཐུབ་ཡ་དཔེ་དཀའ་ལས་ཁག་པོ་རེད། གང་ཟེར་ན་ལྟ་བ་མཐུན་གྱི་མ་རེད། ཡང་ལྟ་བ་འགྲིག་གི་མ་རེད། གང་ཟེར་ཁོང་ཚོ་ག་རེ་ཟེར་དགོས་རེད། བསམ་བློ་བཏང་སྟངས་དེ་དང་ང་ཚོའི་བསམ་བློ་བཏང་སྟངས་ལོགས་ཀ་ཡིན་དུས་ཙམ་པ་ནི་ཨ་ནི་སྐད་ཆ་ག་རེ་ཅིག་མཐོ་དམན་དང་གང་ཅིའི་ཐོག་ནས་ལམ་སང་ཅིག་དཀའ་ངལ་ཆེན་པོ་དེ་འདྲ་མང་པོ་ཡོང་གི་རེད། ད་དེ་ཚོ་ག་རེ་ཟེར་དགོས་རེད། ད་སོ་སོ་གི་ག་རེ་ཟེར་དགོས་རེད། ད་འགྲོ་སྟངས་དང་བྱེད་སྟངས་དང་སོ་སོ་གི་རྣམ་དཔྱོད་ལོགས་ཀ་ཡིན་ཚར་དུས་ཙམ་དཀའ་ངལ་དཔེ་མང་པོ་ཡོང་གི་རེད། དང་པོ་ཉིད་ལ་ད་སོ་སོ་གི་འདོད་ཆགས་ཀྱི་དབང་གིས་འདོད་པའི་ཆགས་པ་དེ་གིས་ད་ཕར་ཕྱོགས་དེ་ཅིག་ཚོར་བ་ཅིག་སྐྱིད་པོ་ཡོང་གི་ཚོར་བ་ཧྲིལ་པོ་དྲན་རེད། རྣམ་པ་དང་དཀར་པོ་དང་དེ་ཚོར་བལྟས་ནས་ཅིག་ཞེ་པོ་ཅིག་ད་ཡིད་འཕྲོག་གི་རེད། ཡིད་འཕྲོག་དུས་ཙམ་པ་ནས་བརྗེད་འགྲོ་གི་རེད། ད་ང་ཚོ་ཨ་ནི་ཆོམ་ཤ་བོར་ད་དེ་འདྲའི་མཉམ་དུ་བསྡད་ཤ་བོར། དེ་བསྡད་ཚར་དུས་ཙམ་པ་ཨ་ནི་ལོ་གཅིག་གཉིས་ན་ཨ་ནི་རྙོག་དྲ་ཟིང་ཟང་ཟིང་ངེ་དེ་སྐྱིད་པོ་མ་ཡིན་པ་དཀའ་ངལ་ཁ་ཤས་ད་དཀོན་མཆོག་གསུམ་ད་མ་ཤེས་ས་མ་ཤེས་ས་དེ་འདྲ་ཆགས་མཁན་དེ་འདྲ་འདུག་བ། བཟའ་ཚང་ནང་ལོགས་མཐའ་མ་འོ་དེ་ལ་དཀོན་མཆོག་གསུམ་ཁ་ཤས་ད་ཁ་གྲག་མ་འོང་དེ་འདྲ་ཆགས་ཀྱི་འདུག་ལྐུགས་པ་ལྐུགས་ནག་དེ་འདྲ་ཕར་ཕྱོགས་ག་རེ་བྱེད་ཀྱི་དེ་འདྲ། ད་བྱས་མི་འདུག་དེ་ལགས་སོ་འུ་ཐུག་ཐུག་ཨིན་ཇི་སྙོམས་ཁ་ཤས་དེ་འདྲ་བྱས་སེམས་པ་ལ་མ་སྐྱིད་བྱས་ཁ་ཁ་ཆགས་འགྲོ་མཁན་དེ་འདྲ། མི་ཚེ་འདི་ངན་དེ་དཔེ་ཉུང་ཉུང་རེད། མི་ཚེ་མཉམ་དུ་བསྡད་ཐུབ་མཁན་དཔེ་ཉུང་ཉུང་རེད། ད་རྦད་དེ་ཁོ་ར་རྦད་དེ་ཁོ་ར་ད་ཕར་ཕྱོགས་དེ་ག་རེ་བཤད་བཤད་བྱས་ནས་དེ་ཕར་སོ་སོ་ཤིང་ནང་བཞིན་བསྡད་ནས་དེ་བསྡད་བསྡད་ན་ནི་མི་ཚེ་དེ་འདྲའི་སྒྲུབ་ཐུབ་དོན་དེ་འདྲའི་ཅིག་ད་མི་ཚེ་སྟོན་ཐུབ་ན་སྟོན་ཐུབ་ར་མ་གཏོགས་གཞན་ཁག་པོ་རེད་བ། དྲང་པོ་བཤད་ད། ད་ཡང་གཅིག་གི་ག་རེ་ཟེར་ངེད་ཀྱི་ཡང་ཚང་མ་སྡུག་ཅག་རེད་ཟེར་གི་ཡོད་མ་རེད་རེད་བ། ཚང་མ་ཡག་པོ་རེད་ཟེར། ད་ཡག་པོ་དཔེ་ཉུང་ཉུང་རེད་རེད་བ། ད་རེ་ཟུང་དེ་ངེས་ཡོད་རེད། རེ་ཟུང་ད་རེ་ཟུང་ཟེར་དེ་དཔེ་དཀའ་ལས་ཁག་པོ་རེད་བ། ད་འདི་འདྲ་ཐོབ་ཐུབ་མཁན་སྐྱེ་དམན་བཟང་པོ་དང་སྐྱེ་དམན་ཡག་པོ་དང་ཡང་ཁྱོ་ག་ཡག་པོ་དང་ཁྱོ་ག་བཟང་པོ་དེ་འདྲ་ཐོབ་དཔེ་ཁག་པོ་རེད། ད་རེ་ཟུང་རེ་ཟུང་ཐོབ་མདོག་ཁ་པོ་རེད་བ། ཐོབ་སོང་ན་དཔེ་ཡང་གཅིག་ག་རེ་ཟེར་དགོས་རེད། ད་གཅིག་ག་ལ་དགོས་རེད། ད་ཕྱི་དང་ནང་གི་ལོགས་ཀ་ཡིན་དེ་ངེས་ཅི་ཡོད་རེད། ད་ཕྱིའི་རྣམ་པ་ཡང་གཅིག་མི་དཀྱིལ་ལ་ཡང་མཛེས་པོ་ཅིག་སྙིང་རྗེ་པོ་ཡག་པོ་ཡོད་རེད་བ། ཡང་ནང་ལ་དཀའ་ངལ་ཡོད་དེ་ངེས་མང་པོ་ཡོད་རེད། ད་མི་ཕྱི་ལོགས་མ་སྟོན་མཁན་དེ་འདྲ་མང་པོ་ཡོད་རེད་བ། དེ་ཡིན་ཙང་ནི་སོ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 ་བོད་པ་བོད་པ་མཉམ་དུ་བསྡད་ན་མི་ཚེ་བཟང་ང་དང་ཡག་ག་ཡོང་གི་འདུག་ཁག་པོ་རེད་བསམ། ང་རང་གི་དེ་ཕྱི་ནས་ངེད་ཀྱི་ག་དུས་ནས་ངས་སྤུ་གུ་ལབ་ཀྱི་ཡོད་རེད་བ། ད་ཡིན་ན་ཡང་དེང་སང་ཕྱི་རྒྱལ་ལ་ཡོད་བཤད་རྒྱུ་ད་བཟའ་ཚང་ལོ་ཆུང་ཆུང་དེ་ཚོ་ཁ་ཁ་མང་པོ་ཆགས་ཀྱི་རེད། ཆགས་ཀྱི་འདུག་བ། ད་ལྟ་ཆགས་ཀྱི་འདུག་བ། ཆགས་དགོས་རྒྱུ་མཚན་ག་རེ་ཟེར་ན་ཆོས་མེད་རེད། ཆོས། ད་ཆོས་བྱེད་མཁན་དཔེ་ཉུང་ཉུང་རེད། ང་རང་ཚོ་བོད་པའི་ནང་ལོགས་ལ། ཕྱི་རྒྱལ་འགྲོ་ཚར་མཁན་དེ་ཚོ་མང་ཆེ་གིས་ཆོས་བྱེད་ཀྱི་མི་འདུག་ངས་ལྟ་རོགས། ཆོས་བྱེད་མཁན་དཔེ་ཉུང་ཉུང་རེད་ཤག་དྲང་པོ་བཤད། ད་ཆོས་མ་བྱེད་ཞུ་ཙམ་པ་ལས་རྒྱུ་འབྲས་ཟིན་ཐུབ་ཡོད་མ་རེད། ལས་རྒྱུ་འབྲས་མ་བརྩིས་ན་སྙིང་རྗེ་བྱམས་པ་ད་ཚོ་ཚོ་མང་ཆེ་འགྲོ་ད་འཐུས་ཤོར་རེད་འགྲོ་འདུག་མ། དེ་འདི་ཚོ་མེད་ན་ཨ་ནི་ང་རང་གཅེས་འཛིན་དེ་ཤུགས་ཆེར་ཆེར་འགྲོ་རེད། ད་ང་ལ་འདི་དགོས་ང་འདི་དགོས། ཨ་ནི་དེང་སང་བཟའ་ཚང་ནས་བུ་བུ་མོ་ལོ་ཆུང་ང་ད་ལམ་སང་ག་རེ་བྱེད་འདུག་བུ་འཇོན་ཐང་ག་འདྲས་འདུག་བུ་དེར་པེ་ཤག་ག་འདྲས་འདུག་དེ་འདྲས་ལ་བལྟས་ནས་ད་ཆང་ས་རྒྱག་མཁན་དེ་མང་པོ་ཞིག་ཆགས་ཚར་རེད། དེ་འོ་ཡ། ད་ཆང་ས་རྒྱག་ཚར་ནས་དཀའ་ངལ་མང་པོ་ཞིག་སླེབས་འོང་དེ་མ་ནི་དཀའ་ངལ་དེ་འཁྱེར་མ་ཐུབ། ཨ་ནི་རྙོག་དྲ་དེ་མང་རུ་མང་འགྲོ་གི་རེད་ད། ལོ་ཆུང་ཆུང་དེ་ཚོ་ལ་ད་ཅིག་ག་རེ་ཟེར་དགོས་རེད། ཁ་ལག་བཟོ་སྟངས་ཞེ་དྲག་མི་ཤེས་རེད་བ། ཨ་ནི་པེ་ཤག་བདག་པོ་རྒྱག་སྟངས་ཞེ་དྲག་མི་ཤེས་རེད་བ། ཨ་ནི་ ཆོས་ཞེ་དྲག་མ་ཤེས་དུས་ཙང་ད་ནས་ད་སྡུག་བསྔལ་དེ་ཤུགས་ཆེ་རུ་ཆེ་རུ་དེ་ནས་བཟའ་ཚང་བར་ལ་ད་རྙོག་དྲ་མང་མང་མང་། སྤུ་གུ་ཅིག་སྐྱེས་ཚར་དུས་པ་ད་གཉིས་ཆ་མྱངས་ཚར། དེ་ནས་རྙོག་དྲ་ད་རྩེ་རྐྱང་རྐྱང་རྒྱག་དེ་འདྲ་ཆགས་འགྲོ་གི་རེད། ད་དེ་ལོ་ཆུང་བ་བོད་པ་ཡིན་ན་ཆགས་ཀྱི་ཡོད་རེད། ད་དེ་བོད་པ་མི་གི་ཆོས་མི་ཤེས་ན་དེ་ཆགས་ཀྱི་རེད། ད་ཏན་ཏན་དེང་སང་བོད་པ་ནང་ལོགས་ལ་མང་པོ་འདུག་ད་སྔོན་མ་གི་འདྲ་བོ་མི་འདུག་སྔོན་མ་འདྲ་བོ་ཡིན་ན་བོད་པ་དེ་ཚོ་ཚང་མ་ལོ་དངོས་གནས་གསུམ་ཡ་རབས་སྤྱོད་བཟང་དང་དངོས་གནས་ཀྱི་དྲང་པོ་བཤད། ཕྱི་རྒྱལ་དེ་ཚོ་དངོས་གནས་ཀྱི་བོད་པ་མི་དེ་མི་བཟང་པོ་དང་མི་ཡག་པོ་ཅིག་པ་ངོས་འཛིན་གྱི་ཡོད་རེད། ད་ད་ལྟ་ད་དུས་རབས་21་ད་དེ་2022་སླེབས་ཚར་དུས་ད་བོད་པའི་བོད་པ་ཞབས་འདྲེན་ཞུ་ཡས་དེ་མང་རུ་མང་རུ་དེ་འགྲོ་གི་འགྲོ་གི་འདུག་ག་བ་ཡིན་ནས་ད་དེ་ཚོ་གནས་ཚུལ་ཡག་ག་ཞེ་དྲག་གོང་མ་གནས་ཚུལ་སྡུག་ག་མང་པོ། ཨ་ནི་བོད་པ་སྤུ་གུ་ལོ་ཆུང་ཆུང་དེ་ཚོ་ལ་དཔེ་ཨོ་ཝར་ཀོན་ཕི་ཌེན་སི་ལབ་ཡ་དེ་ཤུགས་ཆེན་པོ་འདུག་བ། ཨ་ནི་དཔེ་ཁོ་ར་ཀོན་ཕི་ཌེན་སི་དགོས་རེད་ད་མི་ལ། མི་ནི་ང་ཚོ་དེ་སྤུ་གུ་རུ་པུ་ར་ཨོ་ཝར་ཀོན་ཕི་ཌེན་སི། ཨོ་ཝར་ཀོན་ཕི་ཌེན་སི་དེ་ག་རེ་ཟེར་ན་ཨ་ནི་སྤྱོད་པ་ག་ལ་ཨོ་ཝར་ཀོན་ཕི་ཌེན་སི་སྤྱོད་པ་སྡུག་ཅག་དཔེ་ཁོ་ར་གུས་ཞབས་མེད་སྐྱོ། ད་བླ་མ་ཆེན་པོ་དེ་འདྲའི་མཇལ་ད་དུས་ཚོད་ལ་སྔོན་མ་འདྲ་བྱུང་ན་བླ་མ་ཟེར་ས་དུས་ཙང་བླ་མ་སུ་འདྲ་ཅིག་ན་དངོས་གནས་གསུམ་དད་པའི་དབང་གིས་མི་ཚང་མ་ལོ་གཅིག་དད་པ་ཡིད་ཆེས་དེ་ཤུགས་ཆེན་པོ་ཞིག་ཡོད། ད་དེང་སང་བླ་མ་རྩ་ལ་ཕེབས་ན་བླ་མ་སོ་སོ་ནང་ཚོགས་འདྲ་བོ་ཞིག་བཏང་བཞག་ཡ་དེ་འདྲའི་ཤུགས་ཆེན་པོ་ཞིག་དར་གྱི་འདུག་བ། སྤུ་གུ་དེ་ཚོ་དང་ཕོ་གསར་དེ་ཚོ་པུ་ར་ད་བླ་མ་མཇལ་ད་ཧའི་ཟེར་ཡ་འདྲ་བོ་དང་བླ་མ་མདུན་ལ་ནི་རྦད་དེ་པར་རྒྱག་གི་ཟེར་ཡ་འདྲ་བོ་དང་གཅིག་གི་བླ་མ་འདི་བླ་གཙང་མ་རྩ་ཆེན་པོ་ཡིན་པ་དེ་འདྲའི་ངོས་འཛིན་ཐུབ་མཁན་ད་དཔེ་ཉུང་ཉུང་རེད། བླ་མ་ཡོན་ཏན་རྟོགས་ཐུབ་མཁན་དཔེ་ཉུང་ཉུང་རེད་རེད་བ། དེང་སང་འདི་བླ་མ་རེད་ལ་ཨོ་བླ་མ་རེད་ཨོ་ཁེ་འདི་འདྲ་བོ་བྱེད་ཨེ་འདྲ་བཀྲ་ཤིས་བདེ་ལེགས་འདྲ་བོ་དེ་འདྲ་ཞིག་ལབ་ན་འདི་མ་གཏོགས་ཤེས་ཀྱི་མ་རེད་བ། ཁོས་བླ་མ་ཁོ་རང་གི་ཡོན་ཏན་ག་རེ་ཡོད་མེད་ད་སུ་གཅིག་ཤེས་མཁན་དཔེ་ཉུང་ཉུང་རེད་དེང་སང་། ཨ་ནི་ཅིག་ག་རེ་ཡིན་ནའི་ད་དེང་སང་དཔེ་བློ་ཕམ་པོ་ར་ཞིག་ཆགས་ཀྱི་ཡོད་རེད། ད་འདི་ཡིན་ཙང་ངས་ད་རེས་ཞུ་དགོས་རྒྱུ་མཚན་གཙོ་བོ་འདི་རེད། ད་ཅིག་ག་རེ་ཟེར་དགོས་རེད། ང་རང་ཡིན་ན་དཔེ་ཅིག་ད་སྤུ་གུ་ཚོ་སུ་ནས་དཔེ་མི་ཚེ་ཟེར་དེ་བཟང་པོ་ཅིག་དང་མི་ཚེ་ཡག་པོ་འབྱུང་དགོས་བསམ་ན་ཨ་ནི་བོད་པ་བཟང་པོ་ཅིག་དང་བོད་པ་ཡག་པོ་ཅིག་འདི་ཐུག་ཐུབ་པའི་རེ་བ་བྱེད་དགོས་རེད་ར། འདི་འདྲ་ར་ཅིག་ཡིན། ང་རང་གི་གཙོ་བོ་ཨ་ནི་ངས་ག་དུས་ནས་ང་རང་སྤུ་གུ་ལབ་ཀྱི་ཡོད། བོད་པ་བོད་པ་ཞིག་ཐུག་སོང་ན་ཏན་ཏན་ཏོག་ཙམ་དྲག་གི་རེད། ག་ད་ག་རེ་མོ་ག་རེ་བྱས་ན་དྲག་གི་རེད་ར་བ། ཨ་ནི་སོ་སོ་སྤུ་གུ་ལ་ཡ་བོད་སྐད་རྒྱབ་སྐྱོར་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་བོད་སྐད་སྤུ་གུ་ད་ཕྱི་རྒྱལ་བརྒྱ་ཆ་80་90་ད་བོད་སྐད་མ་ཤེས་མཁན་ཧ་ལམ་ཆགས་འགྲོ་གི་ཡོད་རེད་ད་རེད་བ། ད་དེང་སང་ང་ཚོའི་ལས་ད་ང་ཚོའི་གི་ལོ་ཚད་ཀྱི་སྤུ་གུ་དང་དེ་ལས་ཆུང་བའི་སྤུ་གུ་ཚོ་བརྒྱ་ཆ་90་ད་བོད་སྐད་མ་ཤེས་མཁན་རེད་འདུག་ད་ཕྱི་རྒྱལ་ལུང་པ་ལ། དེ་ལབ་དུས་ཙམ་པ་ནི་ད་ཕ་མ་རང་གི་ནོར་འཁྲུལ་བྱེད་དགོས་རེད་ད། དེ་བརྒྱ་ཆ་100་ནས་100་ཕ་མ་རང་གི་ནོར་འཁྲུལ་རེད། སུ་གཅིག་ལ་རྒྱ་ལ་སྤྲད་ས་ཡོད་མ་རེད། ད་སོ་སོ་ཕ་མ་རང་གི་ནོར་འཁྲུལ་བྱེད་དགོས་རེད། ཕ་མས་སྐད་སྒྱུར་ད་སོ་སོ་སྤུ་གུ་འཕྲོ་བརླག་བཏང་དགོས་རེད། ཨ་ནི་སྤུ་གུ་ད་ང་ཚོའི་ལོ་ཚོད་ཀྱི་སྤུ་གུ་དེང་སང་ང་ཚོའི་ལོ་ཚོད་ཀྱི་སྤུ་གུ་འདི་ཚོ་ད་ཕོ་གསར་ཆགས་འོང་དུས་མོ་གསར་ཆགས་འོང་དུས་ཨ་ནི་ཕྱི་རྒྱལ་ག་པར་འགྲོ་ན་ད་ཞབས་འདྲེན་ཞུ་མཁན་དེ་མང་རུ་མང་འགྲོ་གི་འདུག་དེ་ལབ་དུས་ཙམ་པ་ནི་ད་ཆོས་བཤད་དེ་ཉུང་རུ་འགྲོ་གི་རེད། ཨ་ནི་བོད་སྐད་རྒྱག་ཡ་དེ་ཉུང་རུ་འགྲོ་གི་རེད། ཨ་ནི་སྤྱོད་པ་ལོག་ཡ་དེ་ཕྱི་རྒྱལ་སྤྱོད་པ་ལོག་ཡ་དེ་པུ་ར་སྤྱོད་པ་ལོག་ཤེས་ཀྱི་རེད། ཨ་ནི་ཡང་ཕྱི་རྒྱལ་གྱི་ཡང་ཕོ་གསར་ཚོ་གི་ཡང་ཁོ་རང་ཚོ་འགན་འཁྱེར་ཡ་དེ་ང་ཚོའི་བོད་པའི་འགན་འཁྱེར་ཐུབ་མ་རེད། ཕྱི་རྒྱལ་སྤུ་གུ་ཚོ་གི་པཱ་ལགས་ཡོད་རེད། ཁྲེབ་ཏོ་ཡོད་རེད། ལོ་15་16་17་བར་དུ་ཁྲེབ་ཏོ་ཡོད་རེད། ལོ་18་ལས་ད་ཁོ་རང་ཁོ་རང་རང་མགོ་ཐོན་ནས་སོ་སོ་སོ་ལས་ཀ་བྱེད་དགོས་ན་འགན་འཁྱེར་ག་རེ་བྱེད་ན་མེད། ཕ་མ་ཚང་སློང་རྒྱག་མི་འདུག་ཁྲག་སོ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 ་གང་ལ་ལག་འོག་བྱས་ན་བྱེད་བསྡད་ཀྱི་འདུག་ད་ང་ཚོ་བོད་པ་དེ་ཚོ་ཡང་འདི་ཡོད་མ་རེད་ད། ལོ་16་15་16་17་ཚོ་དབྱིན་ཇི་གི་སྤྱོད་པ་དེ་གཅིག་པ་ཅན་འཁྱེར་གྱི་རེད། ཁྲེབ་ཏོ་བླུགས་དུས་པུ་ར་འཁྲབ་ཀྱི་རེད། ལོ་18་སླེབས་ཚར་རུང་མགོ་ཐོན་གྱི་མ་རེད། འོ་ལས་ཀ་འཇོན་གྱི་མ་རེད། ཁང་གླ་སྟེར་ཡ་ཡོད་མ་རེད། ནང་པ་ཕ་མ་ཡོད་ཀྱི་ལྟོ་ཟ་བསྡད་དེ་རེད། དེ་ཞབས་འདྲེན་རེད་བ། དེ་ངས་ལབ་དགོས་རེད། བོད་པ་ཨོ་ཝར་ཀོན་ཕི་ཌེན་སི་དེ་རེད། སྤྱོད་པ་ག་ལ་སྡུག་ག་དེ་ག་ལ་མང་ཡག་ག་ག་ལ་དཔེ་ཉུང་ཉུང་། ད་བོད་པ་ལོ་18་སྒང་ལ་བོད་པ་སྤུ་གུ་སློབ་སྦྱོང་བྱེད་མཁན་དང་ལས་ཀ་བྱེད་མཁན་ཡོད་རེད། ཏན་ཏན་ཡོད་རེད། ངས་ཡོད་མ་རེད་ཟེར་གྱི་མེད། ད་ཡང་དཔེ་ཉུང་ཉུང་རེད། ནས་དཔེ་ཉུང་ཉུང་། སྤུ་གུ་རེད་བ། སྤུ་གུ་ཡག་པོ་ཟེར་མཁན་དཔེ་ཉུང་ཉུང་རེད་བ། སྤུ་གུ་སྡུག་ཅག་ཟེར་མཁན་དཔེ་མང་པོ། སྡུག་ཅག་མང་པོ་རེད་བ། དེང་སང་ག་པར་འགྲོ་ན་ད། མཛད་སྒོ་དང་ག་པར་འགྲོ་ན་ཟིང་ལངས་མཁན་མང་བ་དང་། ཨ་ནི་ག་ལབ་དགོས་རེད། ད་ཅིག་གི་ཡ་རབས་སྤྱོད་བཟང་དང་མི་སྤྱི་པའི་སློབ་སྦྱོང་དང་དེ་འདྲས་ཀྱི་གཞུང་གི་ཡར་དེ་འདྲས་ལ་ཅིག་ཞབས་ཕྱི་ཞུ་ཡ་དང་དེ་འདྲས་དཔེ་ཉུང་ཉུང་རེད་བ། རེ་ཟུང་དེ་འདྲས་ཐོན་ན་དཔེ་ཡང་འདི་ཁོ་རང་ཁེ་ཕན་རེད། ཁོ་རང་ལྟོ་རྒྱུ་རེད། ཡང་དེ་ལ་ཁ་ཤས་བཏང་བཞག་རེད་བ། འདི་པུ་ར་འཕྲོ་བརླག་བཏང་བཞག་རེད། དེ་འདྲས་རེད་བ་ཞིག་རེད། ད་རེས་གཙོ་བོ་འདི་ཡིན། ད་ང་རང་ཚོ་ད་སྤྱི་བཏང་གི་ད་བོད་པ་བོད་པ་མཉམ་སྦྱངས་སོང་ན་སྤུ་གུ་ཡིན་ན་བོད་པ་སྤུ་གུ་ཞིག་སྐྱེ་གི་རེད་རེད་བ། ཨ་ནི་ག་རེ་ཟེར་དགོས་རེད། ད་ཅིག་གི་སོ་སོ་གི་ཕ་མ་གཉིས་ཀྱི་འགན་ཏག་ཏག་འཁྱེར་ནས་སྤུ་གུ་ལ་ཡ་ག་རེ་བཤད་སོང་ན་ཨ་ནི་སྐད་ཆ་དེ་གཉིས་ཆ་ཐོག་ནས་སྐད་ཆ་གོ་བརྡ་འཕྲོད་པ་དང་སྐད་ཡིག་གཅིག་ལ་ཡ་སྐད་ཆ་བཤད་ཤེས་པ། སྤུ་གུ་ཡིན་ན་སྤུ་གུ་དེ་བོད་སྐད་ཡིན་ན་བོད་སྐད་ཤེས་མཁན། ཨ་ནི་འཚར་ལོངས་བྱེད་དུས་ཙམ་པ་ནས་ཨ་ནི་བོད་པ་ཡིན་གྱི་གདོང་རྒྱ་འདོན་མཁན། དེ་འདྲ་རོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་རོ། ཨ་ནི་འདྲ་མི་འདྲ་འདྲ་བྱས་ན་འདྲ་མི་འདྲ་སྤུ་གུ་འདྲ་མི་འདྲ་ཆགས་ཀྱི་འདུག་རྗེས་མ་ཡར་ཆེན་པོ་ཆགས་དུས་མཐོང་གི་འདུག་ང་ཚོ་མི་པུ་ར་ད་སྤུ་གུ་འདྲ་མི་འདྲ་བྱེད་རྒྱུ་སྤུ་གུ་དེ་ཚོ་སྤུ་གུ་འདྲ་མི་འདྲ་གདོང་པ་འདྲ་མི་འདྲ་མཐོང་གི་འདུག་འདྲ་མི་འདྲ་ཆགས་དུས་སྙིང་རྗེ་ལོགས་ཀ་ཞིག་མཐོང་གི་འདུག་གང་ལྟར་ཁོ་བོད་པ་རེད་ལབ་ན་ཡིད་ཆེས་ཀྱི་མི་འདུག་ཡིད་མ་ཆེས་ག་ན་ཕ་མ་འབྲེལ་བའི་སྤུ་གུ་རོ། འདི་བྱས་ནས་འདི་ཚོ་རེ་བ་དེ་འདྲ་ཆགས་ཀྱི་ཡོད་རེད། འདི་ཆགས་ན་ཡང་ངེད་ཀྱིས་འདི་སྡུག་ཅག་རེད་ཟེར་གྱི་མེད་དེ། ཡིན་ན་ཡང་ཅིག་ད་གང་ལྟར་སོ་སོ་ག་ལབ་དགོས་རེད། ད་ཅིག་ག་ལབ་དགོས་རེད། ད་ཡོན་ཏན་སྤུ་གུ་ལ་ཡོན་ཏན་ཏག་ཏག་རག་ཡ་མེད་པ་དང་། སྤུ་གུ་དང་སྐད་ཡིག་ཏག་ཏག་རག་གི་མེད་པ་དང་། སྤུ་གུ་དེ་ཁོ་རང་གི་ངོ་གདོང་དེ་ཅིག་ལོགས་ཀ་འདྲེས་མ་འདྲེས་ལུགས་ཆགས་འགྲོ་གི་དུས་ཙམ་པ་ནས་ཡང་སྤུ་གུ་དེ་ལ་ཁོ་རང་ལ་ཡང་སེམས་པ་འཁྱེར་སྟངས་ལོགས་ཀ་ཅིག་ཡོད་རེད། ཡང་སྤུ་གུ་ལ་བསམ་བློ་ཁ་ཤས་སྤུ་གུ་ཁ་ཤས་སེམས་པ་སྐྱོ་མཁན་དེ་འདྲ་ཡོད་རེད། དེ་འདྲས་ཀྱི་ཐོག་ནས་ཕ་མ་འདྲ་མི་འདྲ་འདྲེས་རྒྱུ་དེ་སྤུ་གུ་དེ་སེམས་པ་སྐྱོ་གི་རེད། མི་དང་ཅིག་མི་དང་མི་མ་འདྲ་བ་ཞིག་ཆགས་འོང་དུས། དེ་གི་ཡང་དཀའ་ངལ་དེ་ཚོ་ཕ་མས་བཟོས་བཞག་རྒྱུ་རེད་མ་གཏོགས་སྤུ་གུ་ཁོ་རང་ནོར་འཁྲུལ་མ་རེད་བ། དེ་འདྲ་རེ་བ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་རེད་བ། ཡིན་ནའི་ད་ཕྱི་ཐ་མ་ཡང་སོ་སོ་འདོད་པ་རེད། ཨིན་ཇི་མཉམ་པོ་བསྡད་ན་བསྡད། སུ་མཉམ་དུ་བསྡད་ན། རྒྱ་གར་མཉམ་དུ་བསྡད། ཁ་ཆེ་མཉམ་དུ་བསྡད། སུ་མཉམ་དུ་བསྡད་ན་སོ་སོ་འདོད་པ་རེད། སོ་སོ་རང་དབང་རེད། ཡིན་ནའི་ཡང་སོ་སོ་མ་བསྡད་ཉན་ནས་བསམ་བློ་རྒྱ་ཆེན་པོ་བཏང་དགོས་རེད་བསམ་གྱི་འདུག་སྤུ་གུ་རྗེས་མ་མ་འོངས་པ་སྤུ་གུ་དེ་ག་འདྲས་ཆགས་ཀྱི་ཡོད་པ་དང་། སྤུ་གུ་འཚར་ལོངས་ག་འདྲས་ཆགས་ཀྱི་རེད། སྤུ་གུ་རྗེས་མ་སྤུ་གུ་ག་འདྲས་གདོང་ག་འདྲས་ཆགས་ཀྱི་རེད། འོ་དེ་ཚོ་ཚང་མ་ལ་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་ཨ་ནི་དེ་འདྲས་ཅིག་གི་དཀའ་ངལ་ཅིག་སྤྲད་ཚར་སོང་ན། དཀའ་ངལ་དེ་ཨ་ནི་སྤུ་གུ་དེ་མི་ཚེ་སྐོར་དཀའ་ངལ་དེ་འཁྱེར་སོང་། སེམས་ལ་མ་སྐྱིད་པ་འཁྱེར་སོང་ན། དེ་སྡིག་པ་དེ་ཚང་མ་ཕ་མར་བསགས་འགྲོ་གི་རེད། འོ་འདི་འདྲ་ལ་ཞུ་འདོད་བྱུང་སོང་། དེ་ཡིན་ཙང་ནི་སུ་འདྲ་སུ་ཡིན་ན་བས་ད་ལྟ་ལོ་ཆུང་ང་ཚོ་གིས་ནི་སོ་སོ་ཆང་ས་མ་བྱེད་སྔོན་ལ་དགོངས་པ་ཡག་པོ་བཞེས། བསམ་བློ་ཡག་པོ་བཏང་དགོས་རེད། དེ་འདྲ་ཞུ་འདོད་བྱུང་སོང་། ད་རིང་ངས་ད་ག་སེ་ཡང་ང་རང་གི་བུ་གི་དྲི་བ་དེ་འདྲ་ཞིག་བསྐུར་དུས་ངས་དེ་འདྲ་འདྲ་ཞིག་བསམ་སོང་། དེ་འདྲ་ཞིག་ཞུས་ན་ཡང་མི་མང་ལ་ཡང་ཅིག་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ར། འདི་ང་རང་རང་གི་བསམ་ཚུལ་ཡིན། ཡང་འདི་ལ་ཡང་ཅིག་ག་རེ་ཟེར་དགོས་རེད། མི་ལ་དཔེ་ཁོ་དེ་ག་རེ་ཟེར་དགོས་རེད། སྡུག་ཅག་རེད་ཟེར་གྱི་མེད་རེད་བ། དྲང་པོ་བཤད་ན་ཡིན་ནའི་སོ་སོ་བསམ་བློ་ཡག་པོ་བཏང་དགོས་རེད་བསམ་གྱི་འདུག་ངས་དེ་ཚོ་བསམ་རེད་བ། བསམ་བློ་མང་པོ་བཏང་ན་ཨ་ནི་མང་པོ་མཐོང་ཡ་ཡོད་རེད། མང་པོ་ཧ་གོ་ཡ་ཡོད་རེད། འདི་ཡིན་ཙང་འདི་ཚོ་མ་ཆགས་སྔོན་ནས་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་རེད་བ། འདི་འདྲ་རེ་ཞུ་འདོད་བྱུང་སོང་། ཨ་ནི་ལྷན་རྒྱས་ཚོ་ལ་ཡང་སྐད་ཆ་འདི་མ་འགྲིག་པ་སོགས་དེ་འདྲ་བྱུང་ཡོད་ན་ནི་དགོངས་དག་ཞུ་གི་ཡིན་རེད་བ། ཨ་ནི་ངའི་སྐད་ཆ་འདི་ག་དུས་ནས་སོ་སོ་གི་ག་རེ་སྐབས་ཐོག་དང་བདེན་པ་བདེན་རྐྱང་གི་བཤད་ཡོང་དུས་ཙམ་པ་ནས་ཡང་དེ་ལ་མི་གི་ཁག་ཡོད་མ་རེད། སོ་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 གི་དེ་འདྲའི་བྱས་བཞག་ནས་དེ་འདྲའི་འབྲས་བུ་དེ་འདྲའི་མིག་དེ་ངས་དེ་འདྲ་ཡོད་རེད། ཡང་དེ་ཚོ་ཡང་མ་དགའ་གི་དེ་འདྲ་ཆགས་ཀྱི་རེད། དེ་ཁོ་ཆོས་ཉིད་རེད་བ། ཁོ་གང་ཡིན་ཟེར་ན་ངས་དེ་གི་ཁོ་ཚོ་ལ་བཤད་ཀྱི་ཡོད་མ་རེད་དེ། མ་འོངས་པ་སྤུ་གུ་ལོ་ཆུང་ང་ཚོ་དེ་འདྲའི་མ་བྱེད་ན་ཁེ་ཕན་འདི་ཡོད་རེད། བྱེད་ན་དེ་འདྲའི་ཆགས་ཀྱི་རེད་ཟེར་ངས་འདི་ཞུ་གི་ཡོད་རེད་བ། དེ་འདྲའི་ཞུ་འདོད་བྱུང་སོང་། ཨ་ནི་ཡང་དེ་མ་འགྲིག་པ་སོགས་དེ་འདྲ་བྱུང་ན་དགོངས་དག་ཞུ་གི་ཡིན་རེད་བ། ཨ་ནི་ང་ཚོ་དལ་འབྱོར་མི་ལུས་རྩ་ཆེན་པོ་རེད་གསུང་གི་ཡོད་རེད་མོད། དལ་འབྱོར་མི་ལུས་རིན་པོ་ཆེ་རྩ་ཆེན་པོ་རེད་གསུང་ཡས་དེ་རྒྱུ་མཚན་ག་རེ་ཟེར་ན། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་གི་ཆོས་འདི་ཐོས་ཐུབ་མཁན་དེ་ལ་དལ་འབྱོར་མི་ལུས་རིན་པོ་ཆེ་ཞུ་གི་ཡོད་རེད་ད། ཆོས་ཐོས་ཡོད་ཙམ་གྱིས་དལ་འབྱོར་མི་ལུས་རིན་པོ་ཆེ་ཆགས་ཀྱི་ཡོད་མ་རེད། ཆོས་ཐོས་ནས་ཨ་ནི་འདི་ཉམས་སུ་བླངས་ནས་སོ་སོའི་གི་ཨ་ནི་དགེ་བའི་རྒྱུ་ལ་ཨ་ནི་ལག་ལེན་བསྟར་ཐུབ་ན། ཨ་ནི་དལ་འབྱོར་མི་ལུས་གོ་སྐབས་འདི་རེད་ད། དལ་འབྱོར་མི་ལུས་རིན་པོ་ཆེ་གོ་སྐབས་འདི་ད་ཏན་ཏན་ང་རང་ཚོ་མི་ལུས་བོད་པ་བོད་པ་མཉམ་བསྡད་རྒྱུ་དེ་དལ་འབྱོར་མི་ལུས་གོ་སྐབས་དེ་ཏན་ཏན་བརྒྱ་ཆ་100ནས་100ད་སྤྲད་ཀྱི་ཡོད་རེད། སྤུ་གུ་དེ་བརྒྱ་ཆ་100ནས་100རག་གི་ཡོད་རེད། དལ་འབྱོར་མི་ལུས་རིན་པོ་ཆེ་གོ་སྐབས་དེ། ད་གོ་སྐབས་དེ་འགྲུབ་དང་མ་འགྲུབ་དེ་སོ་སོ་གང་ཟག་རེད། ད་ང་རང་ཚོ་ད་ལྟ་ཕྱི་རྒྱལ་དང་བོད་པ་ག་བ་ཡིན་ནའི་ད་བོད་པ་འཛམ་བུ་གླིང་ན་ཡོད་རེད། རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་དུས་རྟག་ཏུ་རྟག་པར་རེད། ད་བྱང་ཆུབ་སེམས་ཀྱི་རྒྱུ་ལ་ག་དུས་ནས་གསུང་གི་ཡོད་རེད། ད་ང་ཚོ་ཐོས་ཀྱི་ཡོད་རེད། ད་འདི་ཐོས་ཡོང་དུས་ཙམ་ང་ཚོ་འདི་ལག་ལེན་བསྟར་དང་མ་བསྟར་སོ་སོ་ལག་པ་རེད་བ། ལག་ལེན་བསྟར་ཡས་ཀྱི་གོ་སྐབས་དེ་ཡོད་རེད། སོ་སོ་གོ་གི་འདུག་བ། སྐད་ཆ་རྒྱལ་བ་རིན་པོ་ཆེ་ཁ་སང་ཉེ་ཆར་རང་ག་འདྲས་གསུངས་སོང་དེ། དེ་ཚོ་ཚང་མ་གསུངས་བཞག་རྒྱུ་དེ་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་བྱང་ཆུབ་སེམས་ཀྱི་རྒྱུ་ལ་ག་འདྲས་གསུང་གི་འདུག་འདི་གསུང་རྒྱུ་ཚང་མ་ཐོས་ཀྱི་འདུག་ང་ཚོ་ཐོས་ཀྱི་འདུག་རེད་བ། དྲང་པོ་བཤད། ད་ཐོས་ནས་བྱེད་དང་མ་བྱེད་སོ་སོ་གང་ཟག་རེད་བ། ད་ང་ཚོ་བྱེད་མ་ཐུབ་ག་རེ་ཟེར་ན་ལེ་ལོ། གཏི་མུག་བདག་འཛིན། མ་རིག་པ། ད་དེ་ཚོ་ལ་ཐིམ་ནས་ལྷག་དགོས་རེད་ད། རེད་བ། ཆོས་ཐོས་ང་ཚོ་ལ་བསོད་ནམས་དེ་བསགས་འདུག་བ། དེ་རེད། དེ་ཡིན་ཙང་ངེད་ཀྱིས་ག་རེ་འདི་བྱེད་དགོས་རེད། ད་ང་རང་ཚོ་བོད་པ་བོད་པ་མཉམ་དུ་ཆང་ས་རྒྱག་སོང་ན་དལ་འབྱོར་མི་ལུས་རིན་པོ་ཆེ་རྩ་ཆེན་པོ་འདི་འཕྲོ་བརླག་འགྲོ་གི་ཡོད་མ་རེད། ཨ་ནི་དལ་འབྱོར་མི་ལུས་རིན་པོ་ཆེ་རྩ་ཆེན་པོ་འདི་ཨ་ནི་ག་རེ་ཟེར་དགོས་རེད། ཕ་མ་གཉིས་ཀྱིས་འགན་འཁྱེར་བ་དང་སྤུ་གུ་ལ་ཨ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཆོས་འདི་ཨ་ནི་སྤུ་གུ་ལ་མ་ཨ་ནི་དུས་རྟག་ཏུ་ག་དུས་ནས་ཨ་ནི་ཅིག་གི་བྱུང་ན་རྒྱ་གར་མ་ཕ་རྒྱ་གར་འཕགས་པའི་ཡུལ་ཕ་ནི་ཕ་སྤུ་གུ་དེ་ཚོ་འཆམ་འཆམ་ཁྲིད་ནས་ཕ་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་དེ་ཚོ་ག་ལ་ཡ་ཕ་མང་མང་སེ་སེ་མཇལ་བཅུག་ཨ་ནི་གནས་ཆེན་དེ་ཚོ་ཁྲིད། དེ་ཚོ་དོན་དག་དེ་ཚོ་འགྲེལ་བཤད་རྒྱབ། དེ་འདྲས་བྱས་ནས་ཨ་ནི་སངས་རྒྱས་ཀྱི་ཆོས་རྩ་ཆེན་པོ་ཡིན་པ་དང་། ཨ་ནི་མི་ལུས་དེ་ག་འདྲས་བྱས་ལ་ནི་རྫོགས་འགྲོ་གི་ཡོད་པ་དེ། དལ་འབྱོར་མི་ལུས་རིན་པོ་ཆེ་རྩ་ཆེན་པོ་བེད་སྤྱོད་ག་འདྲས་བཏང་དགོས་པ་དེ་ཚོ་ཕ་མས་འགན་ཁུར་ནས་དེ་འདྲ་སྤུ་གུར་བཤད་སོང་ན་སྤུ་གུ་ཏན་ཏན་ཐུགས་ཕན་གསོས་ཀྱི་རེད། རེད་བ། འདི་གོ་སྐབས་དེ་ཡོད་རེད་ཞུ་འདོད་བྱུང་སོང་། ཨ་ནི་དེ་འདྲའི་འདྲ་བོ་ཅིག་ཡིན། ད་ད་རེས་སྐད་ཆ་ད་ག་ཟེར་དེ་འདྲའི་འདྲ་བོ་ཆགས་སོང་། ཨ་ནི་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད།